18་རེད་བ། ཕྲུ་གུ་ཚང་མ་མིའུཊ་ག་རེ་བཞག་ལོ། གི་བསོད་ནམས་ལ་གཅིག་ཐོན་སོང་། གི་བསོད་ནམས་གྲྭ་ཤག་ག་ཡིན་ས་རེད། གི་བསོད་ནམས་ལགས། གི་བསོད་ནམས་ལགས། ཕྲུ་གུ་གཞན་པ་ཚོ་ངའི་སྐད་གོ་འདུག་པས། གོ་གི་འདུག་སྐད་གོ་འདུག་གོ་གི་འདུག་གོ་གི་འདུག་གི་བསོད་ནམས་ག་ཡིན་ས་རེད། གོ་གི་འདུག་ཨོ་ཡ་ཡ། ཕྲུ་གུ་ཚང་མ་འདི་བཞག་མིའུཊ་ག་རེ་བཞག་ལོ། ཡེས། ཨོ་ཡ། ད་ལྟ་གློག་བརྙན་དེ་འདི་ཡིན་ད་ལོ། ད་ལྟ་གི་ལ་ལིར་གི་ལ་ལིར། ཨོ། གི་ལ་ལིར་ལོ། ད། གི་ལ་ལིར་ངེད་ཀྱི་དེ་ནི། གི་ལ་ལི་ཡོད་ཅིར། དེ་སྟེ་ཡ་གི་ལ་ད་ལྟ་དེ། དྲ་རྒྱ་དེ་ཡག་པོ་ཡོད་སོང་མེད། གི་བསོད་ནམས་ལ་ཕེབས་སེ། གི་བསོད་ནམས་ལ་ཕེབས་སེ། ཕེབས་མ་སོང་། ད་ཕེབས་སོང་། ཨོ་ང་ལས་འདི་ཆད་སོང་། ང་དྲ་རྒྱ་ཆད་སོང་བ། མ་གཅིག་ཞུ་བ། ང་འདི་དྲ་རྒྱ་དེ་ཆད་སོང་། སྐར་མ་གཅིག་ཞུ་རོགས་གནང་། སྐར་མ་གཅིག་ཞུ་བ། དྲ་རྒྱ་དེ་ག་རེ་མཚམས་མཚམས་འདུག་དགོངས་འགལ་མེད་པ་གྱིས། སློབ་ཕྲུག་དང་རྒན་ལགས་དེ་ཏོག་ཙམ་གོ་གལ་སོང་། དེ་དྲ་རྒྱ། ཨོ་ལགས་སོ། ད་ཏོག་ཙམ་ཡ། རྒན་ལགས་ཀྱིས་སི་ཀི་རིན་ཤེར་བྱེད་དང་། ཨོ་སྐར་མ་གཅིག་གོ་ཨ་རྒན་ལགས། ངས་དེ་བ་ཚང་མ་ཆད་སོང་བ། ངས་སི་ཀི་རིན་ཤེར་བྱེད་གོ་ཨ་རྒན་ལགས། ཨོ། བསྟན་འཛིན་པ་སངས་ལགས་དེ་གནམ་གྲུ་བཏང་ཉེན་འགྲོ་འདུག་ད་ཨའི་ཕོན་མཁན་རེད། ལགས་སོ་རྒན་ལགས་མཐོང་དེ། ཨོ་མཐོང་འདུག་མཐོང་འདུག་ཨོ་ལགས་སོ། ད་དེ་སློབ་ཕྲུག་དང་པོ་དེ་འདི་ཡིན་ད། ཅེ་ག་རེ། 618། བསྟན་འཛིན་རབ་བཟང་ཀློག་རོགས་གནང་། ལགས་སོ་ཀློག་ག་འདི་ཀློག་དགོས་རེད། ཨོ་འདི་ནས་འདི་ནས་འདི་ནས་ཀློག་བྱས་ང་ཀློག་ག་རེད། ལ་མ་རེད། ཤར་རྒྱག་རེད། སྔོན་འགྲོ་འཛིན་གྲྭ་མ་འདི་ནས་ཁ་ཐུག་ཀློག་ཨ་གི་གུ་ཀློག་བྱས་ན་འགྲིག་གོ་རེད། ཨ་གི་ག་ལེ་ཀློག་ར། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་གི་གུ་ཨི། ཨ་ན་རོ་ཨོ། ཨ་འགྲེང་བུ་ཨེ། ཨ་ཞབས་ཀྱུ་ཨུ། རྒན་ལགས། རྒན་ལགས། རྒན་ལགས་དྲ་རྒྱ་ཆད་སོང་། རྒན་ལགས། རྒན་ལགས་དྲ་རྒྱ་ཆད་སོང་། ངེད་ཀྱིས་འདི། ཨོ། མ་རེད་མ་རེད། སྐར་མ་གཅིག་གོ་ཡང་ཀློག་ཤི་ཀློག་ལས་ཅིག་ད་ཐག་ཆོད་རེད། ཨོ་མཐོང་གི་འདུག་ད་མཐོང་གི་འདུག་མཐོང་གི་འདུག་མཐོང་གི་འདུག་མཐོང་མཐོང་། ཨོ་མཐོང་། ཨོ་ཀློག་རོགས་གནང་། ཀློག་རོགས་གནང་། བསྟན་འཛིན་རབ་བཟང་ཀློག་རོགས་གནང་། བསྟན་འཛིན་རབ་བཟང་ཀློག་རོགས་གནང་། ཨོ་གཞན་པ་ཚང་མ་མིའུཊ་བཞག་རོགས་གནང་། ཨི། ཨ་ན་རོ་ཨོ། ཨ་འགྲེང་བུ་ཨེ། ཨ་ཞབས་ཀྱུ་ཨུ། འདི་མཇུག་ལ། ཀ་ང་ད་ཕ་ཙ་ཛ་ར་ཤ་ཧ་ཨ་ས་ཁ། མཇུག་ལ། 12། 12། 5། 13། 9། 8། 17། 11། 4། 3། 14། 2། 1། 6། ལགས་སོ། དེ་མཇུག་ལ། ཀ་གི་གུ་ཀི། ཁ་ན་རོ་ཁོ། ག་འགྲེང་བུ་གེ། ང་ཞབས་ཀྱུ་ངུ། ཇ་གི་གུ་ཇི། ཐ་ན་རོ་ཐོ། ད་ཞབས་ཀྱུ་དུ། ན་འགྲེང་བུ་ནེ། ཞ་གི་གུ་ཞི། ར་ཞབས་ཀྱུ་རུ། ལ་གི་གུ་ལི། ས་ན་རོ་སོ། ཧ་ཞབས་ཀྱུ་ཧུ། བ་ན་རོ་བོ། ཙ་གི་གུ་ཙི། ཚ་ཞབས་ཀྱུ་ཚུ། ཝ་འགྲེང་བུ་ཝེ། ཨ་ན་རོ་ཨོ། ཨོ་ཁོང་དང་ཨ་ན་རོ་ལ་ལགས་སོ། ད་འདི་བཅུག་ལ། ས་མ་ས་མ། ཡ་མ་ཡ་མ། ལ་ལ་ལ་ལ། ཤ་ཚ་ཤ་ཚ། ས་ཆ་ས་ཆ། ད་ཆ་ད་ཆ། ཞ་ལ་ཞ་ལ། ཧ་ཧ་ཧ་ཧ། ཨ་ཕ་ཨ་ཕ། ཨ་མ་ཨ་མ། ཆ་ག་པ་ཆ་ག་པ། ག་ས་ག་ལ་ག་ས་ག་ལ། ཨོ་ལགས་སོ། ལགས་སོ། ད་དེ་འདི་འགྲིག་སོང་། རེད་བ། ད་ལགས་སོ། ད་འདི་མཇུག་ལ་གཉིས་པ་འདི་རེད་ཤག 707། 707་སུ་རེད། 707། ཨོ་བསྟན་འཛིན་ཀུན་གསལ་རེད་བ། ལགས་སོ། ཀུན་གསལ་གྲ་སྒྲིག་ཡིན་པ། ཨོ་ 707། ཀུན་གསལ་ཀློག་རོགས་གནང་། ཏེས་ཀོ། ཨོ་འདི་ནས་ཀློག་རོགས་གནང་། སི་ཀི་རིན་མཐོང་མི་འདུག་གི་ལ། ད་མཐོང་གི་རེད། མཐོང་གི་མི་འདུག་ད་མཐོང་སོང་བས། མཐོང་གི་མི་འདུག་མཐོང་གི་མི་འདུག་ད་མཐོང་གི་འདུག་ཨོ་ཀློག་དང་། ཨི་ཨོ་ཨེ་ཨུ་ཀ་ང་། ཏེས་ཀོ། ཏེས་ཀོ་ཨ་ཀ་མ་འདི་ཀློག་སོང་ཨ། ད་དེ་ཀློག་དང་། ག་ལེ་ག་ལེ། ཏ་ང་ཏ་པ་ཙ་ཛ་ར་ཤ་ཧ་ཨ་ས་ག་ཁ། ལགས་སོ། ད་གྲངས་ཀ་ཀློག་དང་། མཐོང་གི་མི་འདུག་ཨ་རེ། ད་མཐོང་གི་འདུག་ཨང་ཀློག་དང་། གཉིས། ལྔ། 13། དགུ། བརྒྱད། 10། བདུན། 11། བཞི། གསུམ། 14། གཉིས། གཅིག། དྲུག་ལགས་སོ། ད་དེ་ནས། ཀི། ཁོ། ཁེ། ངུ། ཆི། ཐོ། རུ། ནེ། ཤི། རུ། ལི། སོ། ཕུ། ཕོ། ཏི། ཚུ། ཝེ། ཨོ། ཨེ་མི། དེ་བཅུག་ལ། ཨ་ལས་ལགས་སོ། ཨོ། ད་དེ་བཅུག་ལ། མཐོང་གི་མི་འདུག་ཨོ་ད་འགྲིག་སོང་། ཡ་ཀློག་དང་། ཟ་མ། ཡ་མ། ལ་ལ། ཤ་ཚ། ས་ཆ། ད་ཆ། ཞ་ལ། ཧ་ཧ། ཨ་ཕ། ཨ་མ། ཆ་ག་པ། ག་ས་ག་ལ། ཨོ་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་འདི་མཇུག་འདི་མཇུག་སུ་རེད་ལབ་ཡིན་ན། འདི་མཇུག་ལ་སློབ་ཕྲུག་དེ་ར་703། 703། 703་སུ་རེད། ཁོ་དོ། ཨོ་རེད། དཔེ་བཟང་རེད་བ། ཨོ་དཔེ་བཟང་། དཔེ་བཟང་ཀློག་རོགས་གནང་། མཐོང་གི་འདུག་གས། མཐོང་གི་མི་འདུག་ད་མཐོང་གི་མི་འདུག་གཞན་པ་ཚང་མ་མིའུཊ་བཞག་རོགས་གནང་། གཞན་པ་ཚང་མ་མིའུཊ་བཞག་རོགས་གནང་། ད་མཐོང་གི་འདུག་གས། མཐོང་གི་མི་འདུག་མཐོང་གི་མི་འདུག་མཐོང་གི་འདུག་ཨོ་ཀློག་དང་། ཨ་གི་གུ་ཨི། ཨ་ན་རོ་ཨོ། ཨ་འགྲེང་བུ་ཨེ། ཨ་ཞབས་ཀྱུ་ཨུ། དེ་རྗེས་ལ། ཀ་ང་ཏ་པ་ཙ་ཛ་ར་ཤ་ཧ་ཨ་ས་ག། དེ་མཇུག་ལ། 12། ལྔ། 13། དགུ། བརྒྱད། 10། བདུན། 11། བཞི། གསུམ། 14། གཉིས། གཅིག། དྲུག། དེ་མཇུག་ལ། ཀ་གི་གུ་ཀི། ཁ་ན་རོ་ཁོ། ག་འགྲེང་བུ་གེ། ང་ཞབས་ཀྱུ་ངུ། ཅ་གི་གུ་ཅི། ད་ན་རོ་དོ། ད་ཞབས་ཀྱུ་དུ། ན་འགྲེང་བུ་ནེ། ཤ་གི་གུ་ཤི། ར་ཞབས་ཀྱུ་རུ། ལ་གི་གུ་ལི། ས་ན་རོ་སོ། ཧ་ཞབས་ཀྱུ་ཧུ། བ་ན་རོ་བོ། ཙ་གི་གུ་ཙི། ཚ་ཞབས་ཀྱུ་ཚུ། ཝ་འགྲེང་བུ་ཝེ། ཨ་ན་རོ་ཨོ། ཨོ་ལགས་སོ། དེ་མཇུག་ལ། དེ་མཐོང་གི་མི་འདུག་ལེམ་སོང་། ད་ལེ་ཟེར། མཐོང་གི་འདུག་ཨོ་ད་ལོ་ད། ཟ་མ་ཟ་མ། ཡ་མ་ཡ་མ། ལ་ལ་ལ་ལ། ཤ་ཚ་ཤ་ཚ། ས་ཆ་ས་ཆ། ད་ཆ་ད་ཆ། ཤ་ལ་ཤ་ལ། ཧ་ཧ་ཧ་ཧ། ཨ་ཕ་ཨ་ཕ། ཨ་མ་ཨ་མ། ཆ་ཁ་བ་ཆ་ཁ་བ། ག་ས་ག་ལ་ག་ས་ག་ལ། ཨོ་ལགས་སོ། དཔེ་ཡག་པོ་འདུག་ད་ཐུགས་རྗེ་ཆེ་གནང་། ད་འདི་མཇུག་འདི་སློབ་ཕྲུག་དེ་འདི་ཡིན་ད། འདི་གནང་རོགས་གནང་། 613། མ་རེད། 613་འགྲོ་ས། 613། 613། 613་ཟེར་རེད། 613། ཁ་ཐུག་སློབ་ཕྲུག་གཞན་པ་ཚོ་འདི་གནང་རོགས་གནང་། ང་ཡིན། ཨོ་ལགས་སོ། ཨོ་ཡ་ལགས་སོ། མཐོང་འདུག་ཨེ། འདི་མི་འདུག་ཨོ། ད་མཐོང་གི་མཐོང་དེ། ཨོ་ད་ཀློག་དང་། ཨ་གི་གུ་ཨི། ཨ་ན་རོ་ཨོ། ཨ་འགྲེང་བུ་ཨེ། ཨ་ཞབས་ཀྱུ་ཨུ། ལགས་སོ། དེ་ནས་མཐོང་མི་འདུག་མཐོང་གི་མི་འདུག་ད། ད་མཐོང་ཟེར། མཐོང་གི་འདུག་ཀ་ང་ཏ་ཕ་ཙ་ཛ་ར་ཞ་ཧ་ཨ་ས་ཁ། ལགས་སོ། ད། 12། ལྔ། 13། དགུ། བརྒྱད། དྲུག་བདུན། 11། ལྔ། བཞི། གསུམ། 14། གཉིས། གཅིག་དྲུག་ཨོ་ལགས་སོ། ཨོ་དགོངས་དག་འདི་ཀློག་རོགས་གནང་། དང་པོ་ནས་འདི། ཨེ་ཟེར། ཀ་གི་གུ་ཀི། ཁ་ན་རོ་ཁོ། ག་འགྲེང་བུ་གེ། ང་ཞབས་ཀྱུ་ངུ། ད་གི་གུ་དི། ཐ་ན་རོ་ཐོ། ད་ཞབས་ཀྱུ་དུ། ན་འགྲེང་བུ་ནེ། ཞ་གི་གུ་ཞི། ར་ཞབས་ཀྱུ་རུ། ལ་གི་གུ་ལི། ས་ན་རོ་སོ། ཧ་ཞབས་ཀྱུ་ཧུ། པ་ན་རོ་པོ། ཙ་གི་གུ་ཙི། ཚ་ཞབས་ཀྱུ་ཚུ། བ་འགྲེང་བུ་བེ། ཨ་ན་རོ་ཨོ། ལགས་སོ། ཟ་མ་ཟ་མ། ཡ་མ་ཡ་མ། ལ་ལ་ལ་ལ། ཤ་ཚ་ཤ་ཚ། ས་ཆ་ས་ཆ། ད་ཆ་ད་ཆ། ཞ་ལ་ཞ་ལ། ཧ་ཧ་ཧ་ཧ། ཨ་ཕ་ཨ་ཕ། ཨ་མ་ཨ་མ། ཆ་ག་པ། ག་ས་ག་ལ། ཨོ་ལགས་སོ། ཐུགས་རྗེ་ཆེ་གནང་། ད་འདི་མཇུག་ལ་སློབ་ཕྲུག་འདི་ཡོང་རོགས་གནང་། ད་ལྟ་འདི་རེད་ཤག 605། 605་ཚེ་འཕེལ། མཐོང་འདུག་མཐོང་གི་མི་འདུག་ད། མཐོང་གི་མི་འདུག་ཅེས་ཞུ་ཨ། ད་མཐོང་འདུག་ད་མཐོང་གི་འདུག་ཨོ་ཀློག་དང་། ཨི་ཨོ་ཨེ་ཨུ། དེ་ནས། ཁྱེད་རང་ང་མཐོང་གི་མི་འདུག་ད་དེ་ནས། ཀ་ང་ཏ་ཕ་ཙ་ཛ་ར་ཤ་ཧ་ཨ་ས་ཁ། ཀློག་གནང་རོགས་གནང་། ཨང་ཀི་དེ་འདྲས་སུ་བས། ལི་མ་ད་ལེས། ཨོ་ཡ། 12། ཁོང་ད་ཡ། ལྔ། ཨོ། 13། དགུ། བརྒྱད། དྲུག་བདུན། 11། བཞི། གསུམ། 14། གཉིས། གཅིག་དྲུག་ལགས་སོ། ད་ལེས་ཚེ་དེ་ཤུགས་དེ། ཨི་ཁོ་ཁེ་ངུ། ཞི་ཐོ་རུ་ནེ། ཞི་རུ། ལི་སོ་ཧུ་ཧོ། ཨེ་ནི། ཙི་འདི་ལ། ཚུ་ཝེ་ཨོ། ལགས་སོ། ད་ཀློག་དང་། ང་མཐོང་གི་མི་འདུག་ཨེ་རེད། སླེབས་སོང་བས། སླེབས་མ་སོང་། ད་ལེས། ཨོ། ཀློག་དང་། ཡང་ང་ད་མཐོང་གི་མི་འདུག་ད་ལེས། ཟ་མ། ཡ་མ། ལ་ལ། ཤ་ཚ། ས་ཆ། ད་ཆ། ཞ་ལ། ཧ་ཧ། ཨ་ཕ། ཨ་མ། ཆ་ག་པ། ག་ས་ག་ལ། ལགས་སོ། ཐུགས་རྗེ་གནང་། ད་འདི་མཇུག་ལ་སློབ་ཕྲུག་འདི་འདི་གྲ་སྒྲིག་གནང་ན། 190། 154། ང་། 154་རེད། 54། ཨོ་རེད། ཆོས་དབྱངས། ཆོས་དབྱངས་གྲ་སྒྲིག་གནང་རོགས་གནང་། ཆོས་དབྱངས་གྲ་སྒྲིག་ཡིན་པས། ཨོ། ལགས་སོ། ཀློག་རོགས་གནང་། ང་མཐོང་གི་མི་འདུག་སླེབས་ཀྱི་རེད། སླེབས་བཅུག་དང་། སླེབས་སོང་ངས། ཨ་གི་གུ་ཨི། ཨ་ན་རོ་ཨོ། ཨ་འགྲེང་བུ་ཨེ། ཨ་ཞབས་ཀྱུ་ཨུ། ལགས་སོ། མཐོང་གི་མི་འདུག་ད་སླེབས་སོང་། སླེབས་སོང་པས། ཀ་ང་ཏ་པ་ཏ་ཛ་ར་ཤ་ཧ་ཨ་ས་ཁ། ལགས་སོ། སླེབས་སོང་པས། སླེབས་མ་སོང་། སླེབས་མ་སོང་གི་ལ། ད་སླེབས་སོང་། སླེབས་མ་སོང་། ད་སླེབས་སོང་། ཀློག་དང་། ད་སླེབས་སོང་། 12 5 13 9 8 17 11 4 3 14 2 1 6། ལགས་སོ། གཞན་པ་ཚོ་མིའུཊ་གནང་རོགས་གནང་། ཨོ་ཡ། སླེབས་མ་སོང་། སླེབས་སོང་། སླེབས། འདི། སླེབས་སོང་པས། སླེབས་མ་སོང་། ཡི་གེ་གཉིས་གཉིས་ཡོད་རྒྱུ་དེ། གཉིས་གཉིས་ཡོད་རྒྱུ་སླེབས་སོང་། ཨོ་སླེབས་སོང་། སླེབས་སོང་། ཟ་མ་ཟ་མ། ཡ་མ་ཡ་མ། ལ་ལ་ལ། ཤ་ཚ་ཤ་ཚ། ས་ཆ་ས་ཆ། ད་ཆ་ད་ཆ། ཞ་ལ་ཞ་ལ། ཧ་ཧ་ཧ་ཧ། ཨ་ཕ་ཨ་ཕ། ཨ་མ་ཨ་མ། ཆ་ག་པ་ཆ་ག་པ། ག་ས་ག་ལ། ག་ས་ག་ལ། ཨོ་ལགས་སོ། ལགས་སོ། ཐུགས་རྗེ་གནང་། ཁྱེད་རང་ཐུགས་རྗེ་ཆེ། ད་ལྟ་དེ་154་རེད་བ་ལ། རེད་རེད། 154་རེད། 154་རེད་ད། ད་དེ་མཇུག་ལ་377། སྐར་མ་གཅིག་གོ། 377་གྲ་སྒྲིག་གནང་རོགས་གནང་། 300་མ་རེད། 377། 377། 377་སུ་རེད། སྨོན་ལམ། སྨོན་ལམ་གྲ་སྒྲིག་གནང་རོགས་གནང་། གྲ་སྒྲིག་ཡིན་པས། ཡ་སྨོན་ལམ་མཐོང་གི་འདུག་ཨེ། མཐོང་གི་མི་འདུག་ད་མཐོང་གི་འདུག་མཐོང་མི་འདུག་གི་ལ། སྐར་མ་གཅིག་གོ། ད་མཐོང་སོང་། ཨོ་ད་ཀློག་དང་། ཨ་གི་གུ་ཨི། ཨ་ན་རོ་ཨོ། ཨ་འགྲེང་བུ་ཨེ། ཨ་ཞབས་ཀྱུ་ཨུ། ལགས་སོ། ད། མཐོང་གི་མི་འདུག་ད། གཅིག་གོ་ས་ར། ཨོ་ད་མཐོང་གི་འདུག་ཡ་ད་ཀློག་དང་། ཀ། ད་ཀློག་དང་། ང་། ཏ། པ། ཙ། ཛ། ར། ཤ། ཧ། ཨ། ས། ཁ། ལགས་སོ། ཐུགས་རྗེ་གནང་། ད་འདི་ཀློག་དང་། མཐོང་གི་མི་འདུག་ད་མཐོང་སོང་། ཨོ་ད་མཐོང་གི་ཡོད། འདི་ཁོས་ཁ་སང་གི་བསླབ་རེད། ཨོ་ང་ཚོ་བསླབ་ཚར་རེད། ཨོ་ཀློག་དང་། ཨང་ཀི་ཀློག་དང་། ཨང་ཀི་རེད། ཁྱོད་རང་ག་ཚོད་ཤེས་པ་ཀློག་ཁྱོད་རང་ཤེས་པ་ཚང་། ཁྱོད་རང་ཤེས་པ་དེ་ཀློག་དང་། 12། ཁྱོད་རང་ཤེས་ཀྱི་ཤེས་ཀྱི་འདི་ཤེས་ཀྱི་མེད་ན་ཤུགས་ཀློག་གི་ཀློག་གི་བྱེད་དང་། གལ་མ་རེད། ཤེས་ཀྱི་ཤེས་ཀྱི་ཀློག་ཉིན་ཀློག་ཉིན་བྱེད། འདི་མཇུག་འདི་ཀློག་བཞག་འགྲིག་གི་རེད། ཨ་ནི། 12་འདི་མཇུག་འདི། ཨོ་ཧོ། 11་བར་འགྲོ་སོང་ད། དེ་ནི། ཁྱོད་རང་ཤེས་ཀྱི་ཤེས་ཀྱི་ཀློག་དང་། ད་འདི་མཇུག་འདི་ཀློག་དང་། གལ་མ་རེད། འདི་ཤུགས་འདི་འགྲོ་ཤོག་ཨ་ནི་འདི་མཇུག་འདི་འགྲོ་ཤོག་ཁྱོད་རང་ཨང་ཀི་ཤེས་མཁན་ཚང་མ་ཀློག་དང་། འདི་ན་ཨང་ཀི་ཤེས་བསྡད་མཁན་ཚང་མ་ཀློག་དང་། གལ་མ་རེད། སྨོན་ལམ། སྨོན་ལམ་ལགས། ཁྱོད་རང་ཨང་ཀི་ཤེས་བསྡད་པའི་ཚང་མ་ཀློག་དང་། འདི་ནི་འདི་ཧ་གོ་མཁན་ཚང་མ་ལབ་དང་། འདི་ག་རེད། འདི་ག་རེད། ཨ་ནི་འདི་ག་རེད། འདི། ཐ་མ་གཉིས་པ་འདི། 10། ཐ་ མཐའ་མ་འདི་ལ་ཨ་ནི་བ་བ་གི་མཐའ་མ་གཉིས་པ་འདི། ཨོ་ལགས་སོ། ད་འདི་སྨོན་ལམ་འདི་མཇུག་འདི་ཡིན་ད། ལགས་སོ། དུས་ཚོད་མང་པོ་ཟ་མ་དགོས་བྱས། འདི་ཀློག་རོགས་གནང་། ཀློག་དེ། ཨོ། མཐོང་གི་འདུག་ཨོ་ཀློག་དང་། ཀ་གི་གུ་ཀི། ག་ན་རོ་གོ། ག་འགྲེང་བུ་གེ། ང་ཞབས་ཀྱུ་ངུ། ནི། ཟ་གི་གུ་ཟི། ཐ་ན་རོ་ཐོ། ད་ཞབས་ཀྱུ་དུ། ན་འགྲེང་བུ་ནེ། ཤ་གི་གུ་ཤི། ར་ཞབས་ཀྱུ་རུ། ལ་གི་གུ་ལི། ས་ན་རོ་སོ། ཧ་ཞབས་ཀྱུ་ཧུ། པ་ན་རོ་པོ། ཙ་གི་གུ་ཙི། ནི། ཙ་ཞབས་ཀྱུ་ཙུ། བ་འགྲེང་བུ་བེ། ཨ་ན་རོ་ཨོ། ཨོ་ལགས་སོ། ད་འདི་ཀློག་དང་། མཐོང་གི་མི་འདུག་མཐོང་གི་རེད། མཐོང་གི་འདུག་ད་ལེ་ཟེར། ཨོ། ད་ལེ་ཟེར། ལེ། ཀློག་དང་། ཟ་མ་ཟ་མ། ཡ་མ་ཡ་མ། ལ་ལ་ལ་ལ། ཤ་ཚ་ཤ་ཚ། ས་ཆ་ས་ཆ། ད་ཆ་ད་ཆ། ཞ་ལ་ཞ་ལ། ཧ་ཧ་ཧ་ཧ། ཨ་ཕ་ཨ་ཕ། ཨ་མ་ཨ་མ། ཅ་ཀ་པ་ཅ་ཀ་པ། ག་ས་ག་ལ་ག་ས་ག་ལ། ཨོ་ཐུགས་རྗེ་ཆེ་གནང་། འགྲིག་སོང་། ཐུགས་རྗེ་ཆེ་གནང་། འོ་ད་སྨོན་ལམ་གྱི་མཇུག་ལ་འདི་རེད་འདུག་སྨོན་ལམ་གྱི་མཇུག་ལ། ཀུན་གྱིས་ཞུ་བ། སྨོན་ལམ་གྱི་མཇུག་ལ་སློབ་ཕྲུག་འདི། ད་ཡོང་གི་མི་འདུག་ང་དེ་མཐོང་གི་མི་འདུག་425་རེད་པས། ཨོ་ཏེས་གོ་ཨ་ཀ་མ་ཅིག་ག་ལ་ངས་དེ་འཁྲུག་སོང་། དེ་མཇུག་དེ་ད་འདི་རེད། སློབ་ཕྲུག་འདི་འདི་རེད་ཤག 425། 425། མཐོང་དེ། 425། མཐོང་གི་འདུག་ལགས་སོ། ཀློག་གནང་དང་། ཨ་གི་གུ་ཨི། ཨ་ན་རོ་ཨོ། ཨ་འགྲེང་བུ་ཨེ། ཨ་ཞབས་ཀྱུ་ཨུ། ལགས་སོ། ཀློག་དང་། ཚིག་གི་མཐོང་གི་འདུག་མཐོང་གི་མི་འདུག་ད་མཐོང་གི་འདུག་ཀློག་དང་། མཐོང་གི་ཡོད་ན་ཀློག་དང་། མཐོང་གི་མི་འདུག་དེ་ཨ་ག་ཅི་རེད། མཐོང་གི་འདུག་མཐོང་གི་འདུག་ད་མཐོང་གི་འདུག་ཀློག་དང་། ཀ་ང་ཏ་ཕ་ཙ་ཟ་ར་ཧྲ་ཧ་ཨ་ས་ཁ། ཨོ་ལགས་སོ། ཐུགས་རྗེ་ཆེ་གནང་། ད་འདི་མཇུག་དེ། ལགས་སོ། 12། ལགས། 12 5 13 9 8 10 17 4 3 14 2 1 6། ལགས་སོ། དེ་ནས། ང་མཐོང་གི་མི་འདུག་འདི་གི་འདི་སླེབས་ཡོད། ཀ་གི་གུ་ཀི། ག་ན་རོ་གོ། ག་འགྲེང་བུ་གེ། ང་ཞབས་ཀྱུ་ངུ། ཇ་གི་གུ་ཇི། ཐ་ན་རོ་ཐོ། ད་ཞབས་ཀྱུ་དུ། ན་འགྲེང་བུ་ནེ། ཤ་གི་གུ་ཤི། ར་ཞབས་ཀྱུ་རུ། ལ་གི་གུ་ལི། ས་ན་རོ་སོ། ཧ་ཞབས་ཀྱུ་ཧུ། བ་ན་རོ་བོ། ཙ་གི་གུ་ཙི། ཚ་ཞབས་ཀྱུ་ཚུ། བ་འགྲེང་བུ་བེ། ཨ་ན་རོ་ཨོ། ལགས་སོ། ད། འདི་མཇུག་དེ། ང་མཐོང་གི་མི་འདུག་ཡ། ཨེ་མཐོང་གི་རེད། མཐོང་གི་མི་འདུག་ད་སླེབས་སོང་བས། སླེབས་མ་སོང་། ད་སླེབས། ཀློག་དང་། ཟ་མ་ཟ་མ། ཡ་མ་ཡ་མ། ལ་ལ་ལ་ལ། ཤ་ཚ་ཤ་ཚ། ས་ཆ་ས་ཆ། ད་ཅ་ད་ཅ། ཞ་ལ་ཞ་ལ། ཧ་ཧ་ཧ་ཧ། ཨ་ཕ་ཨ་ཕ། ཨ་མ་ཨ་མ། ཅ་ཀ་པ་ཅ་ཀ་པ། ག་ས་ག་ལ་ག་ས་ག་ལ། ཨོ་ལགས་སོ། ཐུགས་རྗེ་གནང་། ད་འདི་མཇུག་ལ། 423ཡིན་ད། 423། དཔལ་ལྡན། དཔལ་ལྡན་མཐོང་དེ། མཐོང་གི་འདུག་ཨོ་ལགས་སོ། ཡ་ད་མཐོང་གི་ཡོད་ན་འདི་ཀློག་དང་། མཐོང་གི་མི་འདུག་རྒན་ལགས། ཨ་ལས། ཡ། དཔལ་ལྡན་ཀློག་དང་། མཐོང་ས་རེད་པས། མཐོང་གི་མི་འདུག་རྒན་ལགས། དང་པོ་འདི་མཐོང་འདུག་ཟེར། ཨོ་ཡ་ཨོ་ཡ། ཨོ་ཡ། སྐར་མ་གཅིག་གོ་ཨ། དེ་མ་རེད་མ་རེད། སྐར་མ་གཅིག་ཞུ་ཨ། With screen louds. ཨོ་ད་མཐོང་ཡ་མེད་པ་ཆགས། ཨོ་འགྲིག་ས། མཐོང་གི་འདུག་པས། དཔལ་ལྡན། མཐོང་གི་མི་འདུག་ཡ། ད་ཁྱེད་ལ་མཐོང་ཡ་ཡོད་པ་བཟོས་གནང་ཡོད། ད་མཐོང་གི་འདུག་པས། མཐོང་གི་མི་འདུག་རྒན་ལགས། ཁྱེད་ངས་ཤེར་བྱེད་ཡག་གི་ལ། ཏིས་གོ་ཨ། ཁྱོད་དེ་ནས་ཤེར་བྱེད་ཐུབ་ས་རེད། ཤུ་ནི་ཡོང་གི་འདུག་ཡོང་གི་མ་རེད། ཨོ་ད་ཀློག་དང་ཀློག་དང་། ཨ་གི་གུ་ཨི། ཨ་ན་རོ་ཨོ། ཨ་ཆེན་པོ་ཨེ། ཨ་ཞབས་ཀྱུ་ཨོ། ཨོ་ལགས་སོ། ད་འདི་མཇུག་འདི། ཨ་ནི། འདི་མཇུག་འདི། མཐོང་གི་མི་འདུག་རྒན་ལགས། ཏེས་སྒུག་ད་ལིག་རེད། ཀ། ད་ལི་སེ། ང་། ཏ། ཕ། ཛ། ཛ། ར། ཤ། ཧ། ཨ། ཙ། ཁ། ལགས་སོ། དེ་མཇུག་ལ། དེ་སུ་བས་པ་འདི། སླེབས་མ་སོང་། ཨ། སླེབས་སོང་རྒན་ལགས། ད་ལི་སེ། ཨོ་ཀློག་དང་། 12 5 13 9 8 17 11 4 3 14 2 1 10། ཨོ་ལགས་སོ། ཡ། མཐོང་འདུག་གས། མཐོང་གི་མི་འདུག་རྒན་ལགས། ཡ་ད་སླེབས་པ་བཟོས་ཡོད། ཀ་གི་གུ་ཀི། ཁ་ན་རོ་ཁོ། ག་ཆེན་པོ་གེ། ང་ཞབས་ཀྱུ་ངོ། ཇ་གི་གུ་ཇི། ཐ་ན་རོ་ཐོ། ད་ཞབས་ཀྱུ་དུ། ན་ཆེན་པོ་ནེ། ཤ་གི་གུ་ཤི། ར་ཞབས་ཀྱུ་རོ། ལ་གི་གུ་ལི། ས་ན་རོ་སོ། ཧ་ཞབས་ཀྱུ་ཧོ། བ་ན་རོ་བོ། ཆ་གི་གུ་ཆི། ཇ་གི་གུ་ཇི། ཇ་ཞབས་ཀྱུ་ཇོ། ཝ་ཆེན་པོ་ཝེ། ཨ་ན་རོ་ཨོ། གི་སུ་ན་མ་དེ་རྗེས་ལ། མཐོང་གི་མི་འདུག་མཐོང་དེ་པ་འདི་མཐོང་དེ། མཐོང་མི་འདུག་གི་ལ། མཐོང་གི་མི་འདུག་དེ་ཤོག་ཨ། གཅིག་པ། སྐར་མ་གཅིག་ཞུ་རོགས་གནང་། ང་དེ་དོན་ཐུག་མི་འདུག་དེ་ལ་ང་དེ་དོན་ཐུག་མི་འདུག་སྐར་མ་གཅིག་ཞུ་རོགས་གནང་། སྐར་མ་གཅིག་ཞུ་རོགས་གནང་། མཐོང་གི་འདུག་གས། ད་མཐོང་གི་འདུག་གས། མཐོང་གི་མི་འདུག་རྒན་ལགས། ཐུབ་བསྟན། ཨོ། རྒན་ལགས་འདི་བྱེད་འདུག་ཁྱོད་ཀྱིས་འདི་བྱེད་རོགས་བྱེད་དང་། ང་སྐར་མ་གཅིག་གོ་ཨ། ཡ་རང་སེ་ཨ་ཉི་ཤོ། ངས་དྲུག་དང་། ང་འདི་མི་འདུག་འདི་ཁོ་ར་དྲུག་མི་འདུག་སྐར་མ་གཅིག་ཞུ་རོགས་གནང་། ངས་བྱེད་པ། རྒན་ལགས་འདི་བྱེད་དང་། ལགས་སོ། སློབ་ཕྲུག་ཚོ་མཐོང་གི་འདུག་འདི་ལྟ། འདི་ལྟ། འདི་ལྟ་སློབ་ཕྲུག་ཚོ། སློབ་ཕྲུག་ཚོ་མཐོང་གི་འདུག་མཐོང་གི་མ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 ི་འདུག་ཨོ་དེ་ཞུ་ཨ། ད་མཐོང་གི་འདུག་མཐོང་གི་མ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 ི་འདུག་མཐོང་གི་འདུག་ད་མཐོང་གི་འདུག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 ་མཐོང་གི་མི་འདུག་མཐོང་ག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 ི་འདུག་ཨོ་ཀེ། ད་ངས་རྒན་ལགས་ཀྱིས་དེ་སྟོན་གྱི་སྟོན་གྱི་ཀློག་ཨ་ལོ། འོ་ནི་ད། ལོ། ད་ལྟ་སུ་རེད། འདི་རེད་བ། 423་རེད་བ། ཨོ། ཨོ་ཡེ། 423་འགོ་འཛུགས། གང་ཨ་གི་ཨུ་ཨི་ཡིན་ད། ཨ་གི་ཨུ་ཨི། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། དཔེ་ཡག་པོ། དེ་རྗེས་ལ། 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 ཨ་ལེ་རྒན་ལགས། འདི་མ་རེད། རྒན་ལགས་རྒན་ལགས་སྐར་མ་གཅིག་ཞུ་ཨ། རྒན་ལགས་ངས་འདི་བྱེད་ག་འདི་མ་རེད་ག་སྐད་ཆ་དེ་མ་རེད། རྒན་ལགས་འདི་བཞག་དང་ང་སླེབས་སོང་། ད་ངས་འདི་བྱེད་གོ། རེད། རྒན་ལགས་འདི་བྱེད་དང་ངས་འགོ་ནས་འདི་བྱེད་པ་ང་གསལ་པོ་ཁེལ་སོང་། ང་སླེབས་སོང་། ཨ་ལེ་ལེ། ལགས་སོ། ང་ཕྲུ་གུ་གཉིས་མ་གཏོགས་མེད་ཨ། ཕྲུ་གུ་གཉིས་ཚར་བ་དང་ལམ་སེང་ཡིན། ལགས་སོ། ཐུགས་རྗེ་གནང་རྒན་ལགས། དེ་ལ།